བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ནང་ལ་དེ་ནས་ངས་VPN་གྱི་ངོ་སྤྲོད་བྱས་ན་བསམ་སོང་། ད་སྤྱིར་བཏང་ད་ལྟ་VPN་ལ་ད་ལྟ་དྲ་གྲོགས་མང་པོ་ཅིག་གིས་ད་ལྟ་VPN་རིགས་འདྲ་མི་འདྲ་མང་པོ་ཞིག་བེད་སྤྱོད་གཏང་དགོས་ས་རེད། དེ་གའི་ནང་ན་རིགས་གཅིག་ད་ལྟ་ཨ་ནི་རྒྱ་མི་གི་རེད་བཟོ་འདྲ་ལབ་ཡ་འདྲ་པོ་དེ་འདྲ་དང་། ཨ་ནི་གཞན་པ་མང་ཆེ་ཅིག་ནང་ལ་ཁྱབ་བསྒྲགས་ཡོང་བསྡད་ཡ་དང་། དེ་ནི་པེ་ཤ་སྤྲད་དགོས་ཡ་དེ་འདྲ་མང་པོ་ཞིག་འདུག་དེ་འདྲ་ཡིན་དུས་ད་ལྟ་ངས་ངོ་སྤྲོད་བྱེད་ཡ་གི་VPN་འདི་ལ་ཨ་ནི་གཅིག་ནི་རིན་མེད་རེད། ད་ག་ནང་བཞིན་དེ་ག་ལས་ནི་ཁྱབ་བསྒྲགས་བྱུང་ནས་ཡོང་བ་མ་རེད། ཡིན་ནའང་ད་ལྟ་VPN་འདི་ངས་ངོ་སྤྲོད་བྱེད་བསྡད་དེ་ད་ལྟ་Android་མ་ལག་ཅན་གྱི་ཁ་པར་ནང་ལ་རེད། ཡིན་ནའང་VPN་འདི་དང་གཅིག་པ་གཅིག་རྐྱང་ཨ་ནི་ཀུ་ཤུ་ཁ་པར་དེ་ཚོ་ནང་ལ་ཡོང་ཡང་ཡོང་གི་རེད། ཡིན་ན་ཡང་ད་ལྟ་ག་ལབ་དགོས་རེད། ད་ཀུ་ཤུ་ཁ་པར་དེ་ཚོ་ནང་གི་ད་མཉེན་ཆས་དེ་ལ་ད་ལྟ་ཁྱབ་བསྒྲགས་ཡོང་བསྡད་ཚང་མ་ཡོད་གཅིག་པ་གཅིག་རྐྱང་ཡོང་བསྡད་ཀྱི་རེད། ད་དེ་འདྲ་ཡིན་དུས་ད་ང་ཚོ་ད་VPN་དེ་བེད་སྤྱོད་བཏང་ནས་ད་སྐད་འཕྲིན་དེ་བེད་སྤྱོད་བཏང་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་ང་ཚོ་སྤྱིར་བཏང་ནས་ད་སྐད་འཕྲིན་བེད་སྤྱོད་མ་བཏང་ན་ད་ཡག་པོ་ཡོད་རེད། གང་ཡིན་ཟེར་ན་ད་མང་པོ་ཅིག་ད་རྒྱ་མི་དང་འབྲེལ་བ་ཞིག་དེ་འདྲ་མང་པོ་བྱེད་དུས། ཡིན་ན་ཡང་ད་ང་ཚོ་བོད་ནས་ད་ལྟ་ཕ་མ་སྤུན་མཆེད་ལ་འབྲེལ་བ་བྱེད་དགོས་དུས་སྐད་འཕྲིན་དེ་བེད་སྤྱོད་མ་བཏང་རང་བཏང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སྐད་འཕྲིན་དེ་བེད་སྤྱོད་བཏང་དུས་ད་སོ་སོ་དེ་གཟབ་གཟབ་བྱས་ནས་ནི་རབ་བྱུང་ན་ཨ་ནི་སོ་སོ་ཁ་པར་གཞན་པ་ཅིག་བེད་སྤྱོད་བཏང་རྗེས་དེ་ནང་ལ་སྐད་འཕྲིན་བེད་སྤྱོད་བཏང་། དེ་ནས་ད་སོ་སོ་ཁ་པར་དེ་ནང་ལ་ད་སོ་སོ་དང་འབྲེལ་བ་བྱས་ནས་མེད་འཇོག་དེ་འདྲ་བཞག་ཐུབ་ན་ཨ་ནི་ཡག་པོ་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་རྒྱ་གར་ནང་ལོགས་ཕར་ཚུར་འབྲེལ་བ་བྱེད་ཡ་དང་། དེ་ནས་ད་ག་ནས་རྒྱ་མི་མ་ཡིན་གྱི་ད་རྒྱ་གར་གཞན་པ་ལ་ཨ་ནི་སོ་སོ་ཕ་མ་སྤུན་མཆེད་ག་རེ་ཡོད་འདི་ཚོ་ལ་འབྲེལ་བ་བྱེད་དགོས་དུས་ཨ་ནི་ད་WhatsApp་དང་། Telegram་དང་། Line་ལ་སོགས་པ་དེ་གས་དེ་བེད་སྤྱོད་བཏང་ཐུབ་ན་ཨ་ནི་ཡག་པོ་ཡོད་རེད་དྲན་གྱི་འདུག་ད་དེ་ནས་ང་ཚོ་འདི་དེ་གར་དྲ་ཚིགས་གཅིག་སྒང་འགྲོ་དགོས་ཀྱི་རེད། དྲ་ཚིགས་འགྲོ་དུས་ངས་སྔོན་མ་གི་ད་བརྙན་ཐུང་ད་ལྟ་VPN་ངོ་སྤྲོད་སྐོར་གྱི་བརྙན་ཐུང་ད་ལྟ་དེ་སྐོར་དྲ་ཚིགས་གཅིག་ཡོད་རེད། དེ་གར་འགྲོ་བྱས་ན་འགྲིག་གི་རེད། ད་ལྟ་ར་ངས་ཡ་ཡི་གི་བརྙན་ཐུང་དེ་སྐོར་ལ་ད་ག་རང་འགྲོ་བྱས་ན་འགྲིག་གི་རེད། དེ་གར་ཚུར་ཡོང་བརྙན་ཐུང་ལྟ་ག་དེ་གར་ཚུར་ཡོང་དེ་གར་ཅིག་གནས་པ་ཡིན་ན་ཨ་ནི་འོ་དེ་ལ་དང་པོ་དེ་ལ་ནི་དྲ་ཚིགས་ཡོད་རེད། དེ་གར་ཅིག་གནས། དེ་ག་ཅིག་གནས་ཚར་ན་དེ་ནས་སོ་སོ་ག་ཅིག་ད་ལྟ་Google་ཁ་ཕྱེ་འོང་ད། དེ་ཕྱེ་འོང་དུས་ད་ལྟ་ངས་ངོ་སྤྲོད་བྱེད་ཡ་གི་ད་ལྟ་དེ་འདྲ་བོ་ཞིག་ཡིན་པ་ཡིན་ན། དེ་ལ་མར་ཡོང་ར། དེ་ནས་དེ་འོག་ལ་ཕར་ལེན་སྡེ་ཚན་ལབ་ཡ་ཞིག་འདུག་དེ་ག་ཅིག་འགྲོ། དེ་ག་ཅིག་འགྲོ་ཚར་ན་དེ་ནས་ངས་ད་ལྟ་ངོ་སྤྲོད་བྱེད་ཡ་དེ་Psiphon་ལབ་ཡ་དེ་རེད། ད་Psiphon་ལབ་ཡ་དེ་དུས་ད་ལྟ་དེ་ལ་ཁོ་རང་Psiphon་བྲིས་ཤིག་ད་དེ་འདྲ་ཡིན་དུས་ད་དེ་འདྲ་བོ་ད་ལྟ་དེ་འཇིག་པ་ཡིན་ན་ཀུ་ཤུ་གློག་ཀླད་ནང་ལ་མི་འདུག་ལབ་ཀྱི་འདུག་ཡིན་ན་ཡང་ཨ་ནི་སྒེའུ་ཁུང་ད་ལྟ་སྐར་ཁུང་མ་ལག་ཅིག་ཁ་པར་ནང་ལ་ད་གློག་ཀླད་ནང་ལ་ཡོད་པ་བྱས། ད་ག་ནང་བཞིན་Android་མ་ལག་ཅན་གྱི་དེ་ནས་གློག་ཀླད་ནང་Android་མ་ལག་ཅན་གྱི་ད་ལྟ་ཁ་པར་ནང་ལ་ཡོད་དེ་འདུག་བ། དེ་འདྲ་ཡིན་དུས་སོ་སོ་སོ་དེ་ལ་གཅིག་འདུག་དེ་ག་ལ་གཅིག་ནི། དེ་ག་ཅིག་གནས་ཚར་ན་དེ་ནས་མར་ཕར་ལེན་བྱེད་དགོས་ཀྱི་རེད། ཕར་ལེན་བྱེད། དེ་ནས་དེ་ལ་download་ལས་སླེབས་འདུག་ན་download་བྱེད། download་སླེབས་མི་འདུག་ན་ཨ་ནི་ད་ཁོ་རང་མར་ཁ་ཐུག་download་བྱེད་རོགས་ར། དེ་ནས་མར་ཕར་ལེན་བྱས་ཚར་བ་ཡིན་ན་དེ་ནས་ད་ལྟ་ཟུར་དེ་ལ་ཐིག་གསུམ་ཞིག་འདུག་དེ་ག་ལ་གཅིག་འགྲོ། དེ་ག་ལ་གཅིག་འགྲོ། ནས་དེ་ལ་download་ལབ་ཡ་ཞིག་འདུག་དེ་ནང་ལ་འགྲོ་བྱས་ན་འགྲིག་གི་རེད། གང་དེ་སླེབས་དེ་འདུག་ཨིན་ཇི་དེ་འདྲ་མ་འགྲོ་བ་བྱས་ད་ལྟ་ང་ཚོ་ནི་ཁ་པར་རང་ནང་ལ་འགྲོ་ར། དེ་ནས་My File་ལབ་ཡ་ཞིག་དེ་ནང་ལ་འགྲོ། དེ་ནས་དེ་ལ་download་ལབ་ཡ་ཞིག་དེ་ག་འགྲོ་བྱས་ན་འགྲིག་གི་རེད། ངས་དང་པོ་གཅིག་ཕར་ལེན་བྱས་ཚར་རེད། ད་ངས་གཅིག་ཕར་ལེན་བྱས་ཕར་ལེན་གཉིས་ཆགས་འདུག་ད་དེ་དཔེར་ན་ནང་འཇུག་བྱས་ཡ་ལ་དེ་ག་ལ་འདུག་སེ་བྱས་ནས། འདུག་སེ་གནས་ཟིན་ན་དེ་ནས་དེ་ལ་install་ལབ་ཡ་ཞིག་དེ་ག་ལ་གཅིག་ནས། ད་འདུག་སེ་བྱས་ནས་install་ལ་འགྲིག་ད་བྱས་ཚར་དུས་ནི་ད་ཁོ་རང་ནང་འཇུག་བྱས་ཚར་རེད། ད་དེ་ནས་དེ་ལ་འགྲོ་བ་ཡིན་ན། དེ་ནས་དེ་ལ་འདུག་Psiphon་ལ་སླེབས་དུས་ད་དེ་གཅིག་ད་དེ་ཡ་ཁ་ཕྱེ། ད་དེ་བེད་སྤྱོད་བཏང་འོང་དུས་ང་ཚོར་ཐབས་ལམ་རབ་གཉིས་ཡོད་རེད། ད་ལྟ་སོ་སོ་ཚོ་སླེབས་པ་ཡིན་ན་use in a person ནི་browser only་ལབ་ད་དེ་གང་ཡིན་ཟེར་ན་ཁོ་རང་ཕི་ནི་འཚོལ་ཞིབ་ལབ་ད་ད་ལྟ་Google་ལ་སོགས་པ་དེ་འདྲ་རབ་གཅིག་པུ་བེད་སྤྱོད་བཏང་གི་ལབ་ཡ་དེ་རེད། འཚོལ་ཞིབ་དེ་ཡིན་པ་ཡིན་ན་ཨ་ནི་སོ་སོ་ཁ་པར་ཡོངས་རྫོགས་ད་དེ་གི་བེད་སྤྱོད་བཏང་ཡ་ལབ་ཡ་དེ་རེད། ད་ང་ཚོ་ནམ་རྒྱུན་བེད་སྤྱོད་དེ་འཚོལ་ཞིབ་དེ་བྱེད་བྱས་ན་ཡག་པོ་ཡོད་རེད། དེ་ག་ལ་གཅིག་ནས་ཨ་ནི་དེ་ག་ལ་ནས་ཨོ་ཁེ་བྱེད། ད་དེ་ནས་ད་ལྟ་ཁྱེད་ཀྱི་བརྙན་པར་ཅིག་ཡིན་པའི་སྒང་ད་ལྟ་ཨོ་ཁེ་ལབ་ཡ་གནས་ཞིག་འདུག་དེ་གནས་ཐུབ་ཀྱི་མི་འདུག་བྱས་ཙང་ངས་མར་ཟིན་ན་ཨོ་ཁེ་ལབ་གནས་ཤིག་ཡིན། དེ་གནས་ཚར་ཟིན་ན་དེ་ནས་ད་ལྟ་Psiphon་ལ་ཁོ་རང་གི་ཁྱེད་ཀྱི་པི་ཞིག་འདུག་དེ་སྔོན་པོ་ཆགས་སོང་ན་དེ་ནས་ང་ཚོ་དེ་ད་འཐུས་ཚར་རེད། དེ་འདྲ་ཡིན་དུས། ད་ཡང་ང་ཚོ་སྐབས་སྐབས་དེར་འཐུས་ཚར་བ་ཡིན་ན་ལས་ཀ་མ་བྱས་དེ་འདྲ་ཡོང་སྲིད་ཀྱི་རེད། གང་ཡིན་ཟེར་ན། ས་དེ་ལ་ཨོབ་ཤན་ལབ་ཞིག་འདུག་དེ་ནང་འགྲོ་བ་ཡིན་ན་ཨ་ནི་གང་དེ་ལ་ང་ཚོ་ནས་best performance་གནང་ཤེས་རོགས། དེ་འདྲ་ཡིན་དུས་སྐབས་སྐབས་ཡང་དེ་ལ་བདམས་བཞག་ཡོད་རེད། ག་རེ་ཟེར་ན། རྒྱ་གར་ནང་ལ་སྐབས་སྐབས་སླེབས་བསྡད་ཀྱི་རེད། དེ་འདྲ་ཡིན་དུས་དེ་ག་ལ་གནས། གལ་སྲིད་དེ་ཡོང་མི་འདུག་ན་དེ་ག་ལ་ཅིག་གནས། ད་ང་ཚོ་དེ་བརྙན་ཕབ་བྱེད་བཞིན་པའི་སྒང་ལ་ད་ལྟ་དེ་ད་ལྟ་ལས་ཀ་ལས་ཀྱི་མི་འདུག་ད་དེ་ནས་དེ་ག་ལ་བལྟ་བ་ཡིན་ན་ད་ང་ཚོ་རྒྱལ་ཁབ་དེ་ནས་མང་པོ་ཞིག་བཏང་ཡ་ཡོད་རེད། ད་སོ་སོ་རྒྱལ་ཁབ་གཞན་པ་ཅིག་བདམས་མཁན་འགྲིག་གི་རེད། དེ་ནས་United Kingdom འདྲ་བོ་དེ་འདྲ་དང་གཞན་པ་ཅིག་བདམས་མཁན་འགྲིག་གི་རེད། དེ་འདྲ་ཅིག་བདམས་མཁན་ན་དེ་ནས་སླེབས་ཡོང་གི་རེད། དེ་ནས་དུས་སླེབས་ཚར་བ་ཡིན་ན་དེ་ནས་མར་སེལ་ཡ་ཡིན་པ་ཡིན་ན་དེ་ལ་Stop ལབ་ཅིག་དེ་ག་ལ་འགྲོ། ཨ་ནི་མར་ཤི་འགྲོ་གི་རེད། ཨ་ནི་ཡང་བསྐྱར་ཡར་སྤར་ཡ་ཡིན་ན་དེ་ལ་Start ལབ་ནས་དུས་འགྲོ་བཞག་གི་འདུག་འདི་ཙམ་ན་ཁོ་དེ་ལ་ཡང་དྲ་ཚིགས་འདྲ་བོ་དེ་འདྲ་ཞིག་ཁོ་ཁ་ཕྱེ་ཡོང་གི་རེད། དེ་ཁོ་རང་ཁ་ཕྱེ་གཅིག་འགྲིག་གི་རེད། ད་ངས་དྲ་ཚིགས་སྟོན་ཡ་དེ་དང་དེ་ནས་འདི་སེལ་ཕོན་ལབ་ཡ་དེ་ནས་ག་འདྲ་ཡིན་མིན་དེ་ངས་ད་ལྟ་གློག་ཀླད་ནང་དེ་སྟོན་ན་གསལ་བོ་རེ་མཐོང་ས་དྲན་སོང་། ད་ལྟ་དེ་ང་ཚོ་གློག་ཀླད་ནང་ད་ལྟ་དྲ་རྒྱ་ཞིག་འདུག་དྲ་རྒྱ་དེ་ད་ངས་ད་ལྟ་དེ་བཤད་པ་ཡིན། ད་ལྟ་ཁོ་ཚོ་གི་ད་ལྟ་དེ་ལ་ཡོང་པ་ཡིན་ན་ཨ་ལི་དང་པོ་དེ་ལ་འགྲོ་བ་ཡིན་ན། དེ་ག་ལ་ཡོང་བ་ཡིན་ན་ད་ལྟ་དེ་ཚོ་མང་པོ་ཅིག་ནས་དེ་ཚོ་སྣང་བརྙན་གྱི་ནས་སྒེར་གྱི་ཅ་ལག་ལབ་ཡ་ཞིག་འདུག་དེ་འདྲ་བོ་ཡིན་པ་ཡིན་ན་ཚང་མ་དེ་རེད། ཨ་ནི་VPN ལབ་ཡ་མཉེན་ཆས་དེ་རེད། དེ་ལ་འདྲ་མང་པོ་འདུག་ད་ལྟ་དེ་དང་པོ་དེ་ཡིན་ན་ཨ་ནི་ཀུ་ཤུ་གློག་ཀླད་བྱས། ད་ག་ནང་བཞིན་གྱི་དེ་ནས་སྐར་ཁུང་རྟགས་ཅན་གློག་ཀླད་བྱས། ད་ག་ནང་བཞིན་གྱི་ཨ་ནི་ཨེན་ཌྲོ་མ་ལག་ཅིག་ཁ་པར་དེ་ཚོ་ནང་ལ་ཡོད་ན་ག་རེ་ཡོད་མེད་སྟོན་གྱི་འདུག་ད་སོ་སོ་དེ་ཚོ་དགོས་པ་ཡིན་ན་སྟོན་བཞག་ཡོད་རེད། ད་ལྟ་དེ་ལ་སེལ་ཕོན་ལབ་ཡ་དེ་ག་ཅིག་མནན་པ་ཡིན་ན། དེ་ནས་ཁོ་ཚོ་གི་དེ་སྒང་ལ་དེ་བེད་སྤྱོད་བཏང་སྟངས་དང་འགྲེལ་བཤད་བྱས་པ་ཚང་མ་དེ་ལ་དཔེ་ཡག་པོ་བྲིས་ཀྱི་འདུག་དེ་ལས་ལྟ་ན་འགྲིག་ས་རེད། ད་ལྟ་དེ་འདྲ་བོ་བྱས་པ་ཡིན་ན་ཁོ་ཚོ་གི་དེ་ནས་བཟོ་སྐྲུན་བྱེད་མཁན་གྱི་ད་ལྟ་སེལ་ཕོན་བཟོ་ཚོང་ཁང་རེད་ལབ་འདུག་དེ་ནས་ད་ག་ནང་བཞིན་ད་ལྟ་ཨ་ནི་དེ་ག་རེ་ཡིན་མིན་དེ་ཐོན་རིམ་ག་ཚོད་ཡིན་མིན་དེ་བཞག་གི་འདུག་ད་ག་ནས་ཁོ་ཚོ་གི་དྲ་ཚིགས་དེ་བྱས། དེ་ནས་བཟོ་མཁན་སུ་ཡིན་མིན་དེ་བཞག་གི་འདུག་རྒྱལ་ཁབ་ལབ་ཀྱི་འདུག་དེ་རྒྱལ་ཁབ་ག་རེ་ཟེར་ན་ཁེ་ན་ཌ་རང་བཟོ་རྒྱུ་རེད་འདུག་དེ་འདྲ་ཡིན་དུས་ད་ཁོ་རང་བདེ་འཇགས་ཡོད་རྒྱུ་རེད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དྲ་ཚིགས་དེ་ག་ལ་ཡོང་པ་ཡིན་ན་ད་ལྟ་སོ་སོ་གི་ད་གློག་ཀླད་ནང་གི་དགོས། གློག་ཀླད་ནང་ལ་ད་ལྟ་ཨ་ནི་VPN ལབ་དགོས་ན་ད་ག་ནང་བཞིན་དེ་ནས་མར་ཕབ་ལེན་བྱེད་ཐུབ་ཀྱི་རེད། ད་དེ་རིང་གི་བརྙན་ཐུང་དེ་ནང་དེ་འདྲ་ཅིག་ཡིན། དེ་ནས་བརྙན་ཐུང་དེ་གལ་སྲིད་ཕན་ཐོགས་པོ་བྱུང་པ་ཡིན་ན་ནི་བརྒྱུད་སྐུར་གང་མང་གནང་རོགས་གནང་།